བྱང་ཆུབ་སེམས་ཟེར་ཡ་དེ་ཡག་པོ་ཞིག་སྐྱེས་པ་ཡིན་ན། སེམས་སྙིང་སྟོབས་ལ་ཡ་ད་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན། ཨེ་ནི་དངོས་གནས་དྲང་གནས་ཀྱི་དཔེ་ཚོགས་བསགས་ཡ། བསོད་ནམས་ཀྱི་ཚོགས་བསགས་ཡ། དེའི་བྱང་ཆུབ་སེམས་བསམ་བློ་ཡག་པོ་ཞིག་བཏང་ཡོང་དུས་སྟོང་ཉིད་ཀྱི་ལྟ་བ་བསམ་བློ་འཁོར་ཡོང་གི་འདུག་བ། བྱས་ཙང་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དེ་ཡག་པོ་ཅིག་བསམ་བློ་འཁོར་བ་ཉམས་ལེན་བྱས་ཡོང་དུས་ཙང་ནས། དངོས་གནས་དྲང་གནས་ཀྱི་དཔེ་སེམས་ལ་ཡ་སྙིང་སྟོབས་ཡོད་བསྡད་པ། དཔེ་སེམས་ལ་ཞི་བདེ་ཡོད་བསྡད་པ། དཀའ་ངལ་ག་ཚོད་འཕྲད་ནའི་དཔེ་གདོང་ལེན་བྱེད་ཡ་ཅིག་གི་ཕན་ཐོགས་ཞེ་པོ་ཞིག་འདུག Nên khi mình nghĩ tới tâm Bồ Đề thì chắc chắn lâu dần mình sẽ nghĩ tới tánh không. Tất cả các pháp đều là không thật có, và khi mình trên cái ngưỡng của tu tập tâm Bồ Đề và tánh không thì cái tâm an lạc của mình nó luôn luôn ngự trị trong tâm của mình. བྱང་ཆུབ་སེམས་བསྒོམས་ནས་སེམས་ལྷོད་ལྷོད་ཡོད་དུས་གཉིད་སྐྱིད་པོ་ཞེ་པོ་ཞིག་ཁུག་གི། Khi mà mình tu tập tâm Bồ Đề thì cái tâm mình nó an lành, mình ngủ rất là nhiều. སེམས་ནང་ལ་ཡ་ཅིག་གཡང་ང་ཟ་ཡ་དེ་འདྲ་ག་གེ་མི་འདུག་ག། སེམས་ཅན་ཐམས་ཅད་ལ་ཡ་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་། སྟོང་ཉིད་ཀྱི་ལྟ་བ་འདྲེན་འདུག་བསམ་བློ་བཏང་དུས་སེམས་ཀྱི་ཞི་བདེ། རྙོག་དྲ་བཟོ་མཁན་དེ་ལ་ལྷག་པར་དུ་ཡ་བརྩེ་བའི་བློ་སྐྱེས་ཡོང་དུས། སེམས་ཀྱི་ཞི་བདེ་དཀྲུག་མཁན་ཁྱོན་ནས་མི་འདུག། Nên khi mình không nghĩ tới bất kỳ một việc gì khác, mình chỉ nghĩ tới tâm Bồ Đề thôi, thì mình sẽ nghĩ tới tánh không. Mình nghĩ tới tánh không thì tất cả những cái pháp nó đều là không thật có và sẽ đem lại an lạc cho mình và đem lại lợi ích cho chúng sanh và tích lũy được rất là nhiều phước đức. དེ་ང་རའི་ཉམས་མྱོང་གི་ཐོག་ནས་བཤད་ཀྱི་ཡོད། ཨ་ནི་ཁྱེད་རང་ཚོས་དེ་སེམས་ལ་ཡ་ངེས་པ་བྱེད་ཨ། Đây là tất cả những cái điều mà từ kinh nghiệm của Ngài đưa ra, cho nên là hy vọng các vị sẽ thực hành đúng theo lời Ngài dạy. སྤྱན་རས་གཟིགས་དེ་དཔེ་སྙིང་རྗེའི་ལྷ་མཆོག་གཙོ་བོ་རེད་ཤག། Quán Thế Âm là cái Ngài mà đại diện cho cái lòng từ bi. Cho nên là đó là hiện thân của lòng từ bi. Nên Ngài sẽ truyền thần chú Quán Thế Âm cho mình, chúng ta đọc theo sau Ngài nhé. ཁྱེད་རང་ཚོས་སྤྱི་བོ་ལ་ཡ་སྤྱན་རས་གཟིགས་སྒོམ། སེམས་བཟང་པོ་བྱས་འདུག་སྡོད་དང་མི་ཚེ་དོན་དང་ལྡན་པ་ཡོང་གི་རེད། Quán tưởng Ngài Quán Thế Âm đang ngự trị trên đỉnh đầu của mình. ང་ཡི་དུས་རྒྱུན་དུ་འཕགས་པ་སྤྱན་རས་གཟིགས་ཕྱིར་སྙིང་རྗེའི་ལྷ་ཚོགས་གཙོ་བོ་ཆེ་རེད། ཡང་སྒོས་བོད་གངས་ཅན་གྱི་ལྷག་པའི་ལྷ་སྐལ་རེད། ད་དེ་འདྲ་ཡིན་དུས་ད་ནི་ངས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡ་གཙོ་བོ་བྱེད་བསྡད་ཡོད། Ngài là sứ giả của Quán Thế Âm, là cái người mà bảo hộ dân chúng Tây Tạng. Nên là Ngài cũng luôn luôn cầu nguyện và hướng về Ngài Quán Thế Âm. འཕགས་པ་སྤྱན་རས་གཟིགས་འཁྲིས་ད་ག་ཡོད་བསྡད་པའི་བསམ་བློ་འཁོར་གི། Cho nên là phải quán tưởng mình là Ngài Quán Thế Âm đang ở xung quanh, đang ở cạnh mình. ད་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ང་ཚོ་མ་ཎི་འདོན་བསྡད་ཡ་དེ། ད་འཕགས་པ་སྤྱན་རས་གཟིགས་ཡི་དམ་དུ་བྱེད་མཁན་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚང་མ་ལོག་གིས་མ་ཎི་རྒྱུན་དུ་བགྲང་གི་ཡོད་རེད། དེ་རིང་ཁྱེད་རང་ཚོ་མ་ཎིའི་ལུང་ཞིག་འདོན་གྱི་ཡིན་ད། Quán Thế Âm là cái người bảo hộ cho dân chúng Tây Tạng và cả dân tộc Himalaya, cho nên là hôm nay thì Ngài sẽ cầu nguyện, khẩu truyền cho các ngài và tất cả mọi người đều rất là tin tưởng về Quán Thế Âm. ཡ་ད་བྱས་ན་རྗེས་ཟློས་བྱེད་ཨ། Hãy lặp lại theo sau Ngài. ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོར་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 Thank you. Xong rồi chúng ta cứ từ từ đứng lên. དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་ཐོབ། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག།